ད་བརྒྱད་པ་དེ་ག་རེ་རེད། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་གྱི་རེད། ད་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་དེ། ད་བྱང་ཆུབ་སྙིང་པོར་གཤེགས་ཟེར་དེ་བྱང་ཆུབ་སྙིང་པོར་ཟེར་སངས་རྒྱས་ཀྱི་ལམ་དེ་ལ་གོ་དགོས་རེད། ད་སངས་རྒྱས་ཀྱི་ས་ལ་ཕེབས་ཡས་ཀྱི་འགོ་བཙུགས་ཡས་དེ། དེའི་སྔོན་ལ་ད་ཁོང་རང་སངས་རྒྱས་ཀྱི་སྐུ་ངལ་བ་བརྒྱ་ག་ཚོད་འདྲ་བོ་སྐྱོན་གྱི་ཡོད་ན་ཡང་དེ་ཚོ་འཇིག་རྟེན་གྱི་ལམ་ཆགས་བསྡད་ཀྱི་རེད་བ། ད་སངས་རྒྱས་ཀྱི་དེ་ནས་ད་ལམ་འཇིག་རྟེན་ལས་འདས་པའི་ལམ་དེ་ད་འཚོལ་ཡས་ཀྱི་དབུ་བཙུགས་པ་དེ་རེད། ད་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ད་བྱང་ཆུབ་སྙིང་པོར་གཤེགས་པ་ཟེར་ད་དེ་ཆགས་བསྡད་ཡོད་ས་རེད། མཉམ་དུ་དེ་ནས་དཀའ་བ་སྤྱད་ནས་བཞུགས་དེ་དུས་སྐབས་སུ་དེ་ནས་ལྷ་དེ་ཚོ་གིས་ཏིང་ངེ་འཛིན་ལ་ཡར་བསླངས་འདུག་བ། ཏིང་ངེ་འཛིན་ད་ཁྱོད་རང་འདི་རང་བསྡད་ཡོད་མ་རེད། འདི་འདྲ་རང་བསྡད་པ་ཡིན་ན་སངས་རྒྱས་ཀྱི་རྒྱལ་ཡས་ཀྱི་ལམ་ཐོབ་ཀྱི་མ་རེད། ཁྱོད་རང་འདི་ཏིང་ངེ་འཛིན་དེ་ཡར་ལངས་དགོས་རེད་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཐུགས་བསམ་ཅིག་བཞེས་འདུག་ཁོ་རང་གི་གཟུགས་པོ་དེ་ཚོ་དཔེ་སྐྱོ་བོ་ཆགས་ཡོང་དུས་སྐབས་སུ་ཁོ་རང་གི་ཐུགས་བསམ་ཅིག་བཞེས་ཡོང་དུས་སྐབས་སུ་ཨ་ཙི་ཟེར། སོ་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 ལ་དེ་འདྲ་དཀའ་ལས་སྤྲད་ན་ག་རེ་བྱེད་དགོས་རེད་ཟེར་བ། ང་སངས་རྒྱས་ཀྱི་ཡིན་ཟེར་ནས་ད་དེ་འདྲས་ཅིག་ཤུགས་རྒྱག་གི་ཡོད་རེད། སེམས་ཤུགས་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ང་ཁ་ལག་མ་བཟས་ཆུ་ཡང་མ་བཏུང་དེ་འདྲས་བྱས་ནས་ང་ད་ལྟ་ལ་ཤི་སོང་བས་ན། ད་སངས་རྒྱས་སུས་སྒྲུབ་ཀྱི་རེད་ཟེར། སངས་རྒྱས་ཀྱི་ལམ་སུ་ལ་རག་གི་རེད་ཟེར། དེ་ཡིན་དུས་སྐབས་སུ་དེ་འདྲས་བྱས་ན་འགྲིག་གི་མི་འདུག་སོ་སོའི་ལུས་པོ་དེ་ཏོག་ཙམ་ཏོག་ཙམ་ཅིག་བདག་པོ་ཅིག་མ་བྱས་པ་ཡིན་ན་སངས་རྒྱས་ཟེར་དེ་སངས་རྒྱས་ཀྱི་ལམ་དེ་སྟོན་མཁན་སུ་རག་གི་རེད་ཟེར་བ། སུ་ལ་རྙེད་ཀྱི་རེད་ཟེར། དེ་འདྲས་ཅིག་དགོངས་བྱས་ནས་དེ་ནས་སངས་རྒྱས་ཡར་དེ་ནས་ཏིང་ངེ་འཛིན་ལ་བཞེངས་ནས་ད་ཞལ་ལག་འདྲ་བོ་བསོད་སྙོམས་འདྲ་བོ་ཏོག་ཙམ་མཆོད་པ་རེད། རེད་བ། ཞལ་ལག་འདྲ་བོ་ཏོག་ཙམ་མཆོད་ཡོང་དུས་སྐབས་སུ་དེ་ནས་སངས་རྒྱས་ཀྱི་རོགས་པ་འཁོར་ལྔ་སྡེ་བཟང་པོ་ཟེར་མི་ལྔ་ཡོད་རེད་བ། མི་ལྔ་དེ་ད་རྦད་ཁོ་རང་དད་པ་ལོག་ནས་རེད། སངས་རྒྱས་ལ་རྦད་དད་པ་ལོག་ནས་ཨ་ཙི་ད་དཔེ་བསགས་སོང་ཟེར། མི་ཐ་ཤལ་མི་སྐྱོ་བོ་འདི་འདྲ་ག་འདྲས་ཡིན་ན་ཟེར། ང་ཚོས་ཁོ་ལ་རེ་བ་དཔེ་བརྒྱབ་ནས་བསྡད་རེད་ཟེར། ཁོ་ནམ་རྒྱུན་ཡིན་ན་མི་དཔེ་མི་སྲིད་དྲང་པོ་ཡོད་པ། བདེན་པ་ཡོད་པ། དཔེ་མི་སྲིད་སྙིང་རྗེ་ཆེན་པོ་ཡོད་པ། ཁོ་རང་གིས་ཁས་ལེན་བྱས་ཟེར་ན་ད་ཏག་ཏག་དེ་ལ་ད་དམ་བཅའ་ཁས་ལེན་དམ་བཅའ་ནང་བཞིན་ཁོ་རང་བཞུགས་ཐུབ་མཁན་དེ་འདྲས་ཅིག་འདུག་ད་ཁོ་ལ་རེ་བ་ཅིག་འདུག་ཁོ་སངས་རྒྱས་ནས་མ་འོངས་པ་ང་ཚོ་ལ་ཡང་ལམ་ཡང་དག་པ་ཞིག་བསྟན་གྱི་རེད་དྲན་ན་ང་ཚོ་རེ་བ་ཞེ་པོ་ཞིག་བརྒྱབ་ནས་ཁོ་ཡི་མཉམ་དུ་བསྡད་པ་རེད་ཟེར། ཁོ་འདི་འདྲའི་ཞབས་འདྲེན་ཞུས་སོང་། ད་ང་ཚོ་ག་རེ་བྱེད་དགོས་རེད། ད་སོ་སོ་གི་ཁས་ལེན་དམ་བཅའ་དེ་ལ་བསྡད་མ་ཐུབ་པ། ཁོ་སྔོན་མ་ཁ་ལག་ཟ་གི་མེད་ཆུ་བཏུང་གི་མེད་ཟེར་དེ་འདྲའི་མང་པོ་ལབ་རེད་དེ། ད་ལྟ་ཁོ་རང་ཁས་ལེན་དམ་བཅའ་ལས་འགལ་ནས་དེ་འདྲ་བྱེད་ཐུབ་མཁན་ཅིག་ད་སངས་རྒྱས་ཀྱི་ལམ་ག་པར་རག་གི་རེད་ཟེར། ད་ང་ཚོ་དཔེ་མི་སྲིད་རེད་མ་སོང་ཟེར་ན་དེ་ནི་ད་ཁོ་ལྔ་སྡེ་བཟང་པོ་རྦད་ཁོ་རང་སངས་རྒྱས་ལ་དད་པ་ལོག་བྱས་ནས་དེ་ནི་ད་སངས་རྒྱས་གཡུག་བྱས་ནས་དེ་ནི་ཕར་ཝཱ་ར་ཎ་སི་ལ་ཕེབས་འདུག་ད་དེ་ནི་འཁོར་ལྔ་སྡེ་བཟང་པོ་དེ་སངས་རྒྱས་ཀྱི་འཁོར་ལ་ག་འདྲས་བྱས་སླེབས་པ་རེད། སངས་རྒྱས་མཉམ་དུ་ག་པ་ནས་སླེབས་པ་རེད་ཟེར་ན། ད་ཅི་ལོ་རྒྱུས་ཁ་ཤས་ནང་ན་ཡབ་རྒྱལ་པོ་གིས་དེ་ནས་ད་ཕར་བཏང་ནས་རེད་བ། སངས་རྒྱས་ཀྱིས་དེ་ནས་བྲོས་ཚར་ཡོང་དུས་སྐབས་སངས་རྒྱས་བཙལ་ག་བཏང་ཡོང་དུས་སྐབས་སུ་དེ་ལྔ་སྡེ་བཟང་པོ་སངས་རྒྱས་མཉམ་དུ་བཞུགས་བྱས་ནས་ཕར་ལོག་མ་འགྲོ་མ་ཕྱིན་པ་རེད། དེ་འདྲའི་གསུང་མཁན་ཡོད་རེད་དེ། ཡིན་ན་ལོ་རྒྱུས་མང་ཆེ་བ་ཞིག་གི་ནང་ལྔ་སྡེ་བཟང་པོ་ག་པ་ལ་སླེབས་པ་རེད་ཟེར་ན་སློབ་དཔོན་ལྷག་སྤྱོད། ད་ཅི་གོང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་ཆོས་ཞུ་ས་སློབ་དཔོན་ལྷག་སྤྱོད་ཟེར་ཅིག་ཡོད། འོ་དེ་གི་ད་ཁོ་རང་དགོན་པ་ཟེར་དགོས་མ་རེད་པས། འོ་དེ་གི་སྡེ་རབ་བྱུང་གི་སྡེ་ནས་ཚུར་ལ་དེ་ནས་ད་སངས་རྒྱས་ཁོ་རང་ལ་དད་པ་སྐྱེས་རེད་བ། སངས་རྒྱས་ལ་ཡིད་ཆེས་བྱུང་ནས་དེ་ནས་ཁོང་མཉམ་དུ་དེ་ནས་སངས་རྒྱས་རྗེས་ལ་འབྲངས་ནས་ཕེབས་ཀྱོག་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ད་སངས་རྒྱས་ཁོ་རང་གཅིག་པུ་ལུས་པ་རེད། གཅིག་པུ་ལུས་ཡོང་དུས་སྐབས་སུ་ད་སང་ཉིན་སངས་རྒྱས་ཀྱིས་ད་ཉིན་གུང་བསོད་སྙོམས་ལ་ཕེབས་ཀྱི་ཡིན་ཟེར། ད་ཁོ་རང་མར་ལུང་པ་འདྲ་བོ་དེ་འདྲ་ཡུལ་འདྲ་བོ་ཡོད་ཀྱི་རེད་བ། དེ་ལ་བསོད་སྙོམས་ལ་ཕེབས་ཀྱི་ཡིན་ཟེར་གྲ་སྒྲིག་གནང་འདུག་བསོད་སྙོམས་ཟེར་ན་ད་ཉིན་གུང་ཞལ་ལག་དེ་ད་མར་སློང་ག་ལ་ཕེབས་ཀྱི་ཡིན་ཟེར། སློང་དུ་ཕེབས་ཀྱི་ཡིན་ཟེར་དེ་འདྲའི་གྲ་སྒྲིག་གནང་ཡོང་དུས་སྐབས་སུ། དེའི་མཚན་མོ་དེ་ལ་ཁོ་རང་ཕ་གི་གྲོང་པ་དེ་ནང་ནས་ཡུལ་དེ་ད་གྲོང་པ་དེ་ནང་བྲམ་ཟེ་བུ་མོ་ལེགས་སྐྱེས་མ་ཟེར་གི་འདུག་ད་དེ་སཾ་སྐྲྀཏ་ལ་སུ་ཇཱ་ཏ་ཟེར་གི་འདུག་འོ་ད་ལེགས་སྐྱེས་མ་དེ་ལ་རྨི་ལམ་དཔེ་མི་སྲིད་ལྷ་དེ་ཚོ་ལུང་བསྟན་འདྲ་བོ་རྨི་ལམ་དཔེ་ཡག་པོ་ཞིག་རྨིས་འདུག་དེ་ནས་སང་ཉིན་དཔེ་མི་སྲིད་སྐྱེས་བུ་ཁྱད་པར་ཅན་ཅིག་ཡོང་གི་རེད་ཟེར། དེ་ལ་ཁྱོད་རང་ཉིན་གུང་ཞལ་ལག་དེ་འདྲ་ཡག་པོ་ཕུལ་སོང་བ་ན་ཁྱོད་རང་གི་བསམ་དོན་འགྲུབ་ཀྱི་རེད་ཟེར་འདྲ་བོ་ད་དེ་འདྲའི་ཅིག་ལུང་བསྟན་ཅིག་བྱུང་འདུག་ལུང་བསྟན་བྱུང་བ་ནང་བཞིན་བྱས་ནས་ད་སངས་རྒྱས་སང་ཉིན་ཉིན་གུང་མ་དེ་ནས་ད་མི་སངས་རྒྱས་བཅོམ་ལྡན་འདས་མ་བྲམ་ཟེ་བུ་མོ་ལེགས་སྐྱེས་མ་སུ་ཇཱ་ཏ་ཡི་ཁང་པའི་འགྲམ་ནས་ཕེབས་འདུག་སྒོ་འགྲམ་ནས་ཕེབས་འདུག་སྒོ་འགྲམ་ཕེབས་ཡོང་དུས་སྐབས་སུ་ད་མོ་ཡིས་དཔེ་མི་སྲིད་སངས་རྒྱས་ལ་ཐུག་པ་ཞིམ་པོ་ཞེ་པོ་ཅིག་ཕུལ་རེད་ཟེར་གྱི་རེད། ད་ཐུག་པ་ཟེར་ན་ད་གཙོ་བོ་དེ་རྒྱ་གར་གྱི་ཁིར་ཟེར་གྱི་འདུག་འོ་ཐུག་ཟེར་གྱི་འདུག་འོ་ཐུག་ཕུལ་བ་རེད་ཟེར། འོ་མ་ལ་བསྐོལ་བཞག་ཀྱོག་གི་དེ་འབྲས་ཐུག་དེ་འདྲའི་ནང་ལོགས་ད་ཤིང་ཏོག་སྐམ་པོ་འདྲ་བོ་དེ་འདྲ་འདྲ་མི་འདྲ་ཞེ་པོ་བཏབ་ཀྱོག་ད་ཞིམ་པོ་ཞེ་པོ་རེད། ད་དེ་འོ་ཐུག་དེ་ཡང་ནམ་རྒྱུན་དེ་ཅིག་མ་ཡིན་པ་དམིགས་བསལ་ཨི་སི་པེ་ཤལ་ཞེ་པོ་ཅིག་བཟོས་རེད་ཟེར། ཐབས་ཤེས་གནའ་སྔ་མོ་རྒྱ་གར་གྱི་དཔེ་མི་སྲིད་ཡག་པོ་བྱས་དཔེ་མི་སྲིད་ཞིམ་པོ་བཟོ་ཡ་ཡག་པོ་བཟོ་ད་དཔེ་བཅུད་ཆེན་པོ་བཟོ་སྟངས་ཅིག་ཡོད་ཟེར་བ། ད་དེ་འདྲའི་འོ་མ་བ་སྦྲུལ་མ་གི་འོ་མ་དེ་འདྲའི་ད་ཅིག་ཡག་པོ་ཞེ་པོ་ཅིག་བཟོས། དེ་ལ་ད་འོ་ཐུག་ཁིར་ཟེར་དེ་ན་སངས་རྒྱས་བཅོམ་ལྡན་འདས་ཕུལ་བ་རེད་ཟེར་གྱི་རེད། དེ་འདྲའི་ཅིག་རེད། ད་ཡིན་ན་བྲམ་ཟེ་བུ་མོ་ལེགས་སྐྱེས་མ་དེ་སངས་རྒྱས་དང་མཇལ་སྟངས་དེ་སྐོར་ལ་གསུང་སྟངས་ཏོག་ཏོག་ཙམ་མི་མཐུན་པ་ཡོད་རེད། ཡང་ཅིག་གསུང་སྟངས་ཁ་ཤས་ནང་ག་རེ་ཡོད་རེད་ཟེར་ན་མོ་རྟག་པར་ཕ་ཤིང་སྡོང་ཅིག་འགྲམ་ན་ད་མཆོད་པ་ཕུལ་བར་འགྲོ་གི་རེད་ཟེར། ད་རྒྱ་གར་དེ་ཚོ་ཤིང་སྡོང་ལ་མཆོད་པ་ཕུལ་གི་རེད་བ། ཉི་མ་གཅིག་མོ་མཆོད་པ་ཕུལ་སའི་ཤིང་སྡོང་དེ་འགྲམ་དུ་སངས་རྒྱས་བཅོམ་ལྡན་འདས་བཞུགས་བསྡད་ཡོད་ཟེར་རོ། སྒོམ་རྒྱབ་བཞུགས་བསྡད་ཡོད་དུས་སྐབས་སུ་ད་མོ་ཡིས་ག་རེ་དྲན་ནས་ཟེར་ན་ནམ་རྒྱུན་ཤིང་གི་ལྷ་ལ་མོ་མཆོད་པ་ཕུལ་གི་ཡོད་དུས་ཙམ་པ་ལ་ད་འདི་ཤིང་གི་ལྷ་དངོས་སུ་ཕེབས་འདུག་དྲན་ནས་དེ་ནས་མོ་ཡིས་ཡ་འོ་ཐུག་དེ་ཕུལ་བ་རེད་ཟེར། དེ་ནས་འོ་ཐུག་དེ་ཕུལ་ཡོང་དུས་སྐབས་སུ་དེ། སངས་རྒྱས་ཀྱིས་དེ་ནས་ཐུག་པ་དེ་མཆོད་ཚར་བ་དང་མཉམ་དུ་དེ་ནས་སངས་རྒྱས་ཀྱིས་ག་རེ་གསུངས་འདུག་ཟེར་ན་ད་ཁྱོད་རང་ལ་རེ་བ་ག་རེ་ཡོད་ཟེར། སྨོན་ལམ་རྒྱག་ཡ་ག་རེ་ཡོད་ཟེར་དེ་འདྲས་གསུངས་འདུག་དེ་ནས་མོ་ཡིས་ག་རེ་ལབ་རེད་ཟེར་ན་ང་རང་གི་འདོད་པ་གཙོ་བོ་དེ་ད་ཀ་པིལ་བ་སྟུ་གི་རྒྱལ་པོ་སི་དྷར་ཐ་གོའུ་ཏམ་ཟེར་རྒྱལ་པོ་དོན་གྲུབ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཁོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད་ཟེར་སྔོན་མ་ལུང་བསྟན་ཡོད་རེད་ཟེར་གྱི་འདུག་ཟེར། དེ་ནས་ཁོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ན་ང་ཁོང་གི་བཙུན་མོ་ཆགས་ཡས་ཀྱི་རེ་བ་དེ་འདྲའི་སྨོན་ལམ་ཡོད་ཟེར་དེ་འདྲས་ཞུས་འདུག་དེ་ཡིན་དུས་སྐབས་སུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་ན། འོ་སི་དྷར་ཐ་གོའུ་ཏམ་ཟེར་རྒྱལ་པོ་དོན་གྲུབ་ཟེར་ཁོང་ད་དགེ་སློང་བྱས་ཚར་རེད་ཟེར། ད་ཁོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཀྱི་མ་རེད་ལབ་དུས་སྐབས་སུ་དེ་ནས་མོ་ཡང་འོ་ད་དེ་འདྲ་ཡིན་ན་ཁོང་རང་གི་ཐུགས་བཞེད་ག་རེ་ཡོད་པ། ཁོང་རང་གི་ཐུགས་བསམ་ག་རེ་ཡོད་པ། ཁོང་རང་ལ་ཞེ་འདོད་ག་རེ་ཡོད་པ་ད་དེ་འགྲུབ་པར་གྱུར་ཅིག་ཟེར་མོ་གིས་དེ་འདྲའི་སྨོན་ལམ་བཏབ་རེད། ཡང་ལོ་རྒྱུས་ཁ་ཤས་ནང་ན་ག་རེ་ཡོང་གི་ཡོད་རེད་ཟེར་ན་སངས་རྒྱས་དཔེ་ཁོ་རང་ཞལ་ལག་ཡང་མ་མཆོད་ཆུ་ཡང་མ་མཆོད་དེ་འདྲ་ཞིག་ཏུ་སྐུ་གཟུགས་དཔེ་མི་སྲིད་སྐྱོ་བོ་ཆགས། དེ་ནས་ཁོང་ཡར་ལ་ཅིག་བཞེངས་ཡོང་དུས་ཙམ་པ་ལ་དེ་དཔེ་ཁོ་རང་སྐུ་གཟུགས་ཀྱིས་མ་ལྕོགས་པ་ པ་ཅིག་གཟུགས་པོ་གི་ནུས་པ་དཔེ་ཁོ་རང་རྫོགས། དེ་ག་ནང་བཞིན་མགོ་ཡུ་འདྲ་བོ་ཅིག་འཁོར་བྱས་ནས་སངས་རྒྱས་དེ་ག་རང་མར་ལ་འགྱེལ་བསྡད་ཡོད་རེད་ཟེར་བ། སངས་རྒྱས་མར་རིལ་བསྡད་ཡོད་རེད་ཟེར། རིལ་བསྡད་ཡོད་པའི་དུས་ཚོད་ལ་དེ་ནས་མོ་དེ་འདྲའི་འོ་ཐུག་དེ་ཁྱེར་ཏེ་ཁྱེར་ནས་ཡར་ཤིང་སྡོང་འགྲམ་དུ་མཆོད་པ་ཕུལ་འགྲོ་བ་དང་ལམ་ཁར་ཐུག་པ་རེད། དེ་ཡིན་དུས་སྐབས་སུ་མོ་ཡིས་དེ་ནས་སངས་རྒྱས་ཀྱི་ཞལ་ལ་དེ་ནས་འོ་ཐུག་དེ་ཚོ་བླུགས་བྱས་དེ་འདྲས་བྱས་ཕུལ་ནས། དེ་ནས་ཡང་སངས་རྒྱས་ཡར་སྐུ་གཟུགས་དེ་ཚོ་ཡར་ཡག་པོ་ཆགས། དེ་ནས་སྐུ་གཟུགས་དེ་ཚོ་གཙང་མ་ཆགས་ཏེ་སྐུ་གཟུགས་དེ་ཚོ་ཡར་གསོས་པ་རེད་ཟེར། འོ་དེ་འདྲས་ཡོང་བསྡད་ཀྱི་རེད། འོ་དེ་ཡིན་དུས་སྐབས་སུ་གང་ལྟར་དེ་ནས་ད་བྲམ་ཟེ་བུ་མོ་ལེགས་སྐྱེས་མ་ཡིས་དེ་ནས་འོ་མའི་ཐུག་པ་དེ་འདྲས་ཅིག་ཕུལ་ཡོང་དུས་སྐབས་སུ་ད་སྐུ་ལུས་གསེར་བཙོ་མ་ནང་བཞིན་དཔེ་མི་སྲིད་གཙང་མ་ཆགས་པ་རེད་ཟེར། དེ་ནས་སངས་རྒྱས་བཅོམ་ལྡན་འདས་ཆུ་ནེ་རཉྫ་ནའི་དེ་ན་ནས་དེ་ནས་ཚུར་ལ་ཕེབས་ཡོང་དུས་སྐབས་སུ་ད་རི་གཅིག་སྒང་ལ་བཞུགས་པ་རེད། སྒོམ་བརྒྱབ་བཞུགས་ཡོང་དུས་སྐབས་སུ་རི་དེ་དེ་ག་རང་མར་ཞིག་རེད་ཟེར་བ། རི་དེ་དེ་ག་མར་ཞིག་ཡོང་དུས་སྐབས་སུ་དེ་ནས་ད་ལྷ་དེ་ཚོ་གི་ནམ་མཁའ་ནས་ལུང་བསྟན་ག་རེ་གནང་རེད་ཟེར་ན། འོ་ཁྱོད་འདིའི་སྒང་དུ་བསྡད་ན་རི་དེ་གིས་ཁྱོད་འཁྱོག་གི་མ་རེད་ད་ཟེར། རི་དེ་ཁྱོད་བཀྱག་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་ཁྱོད་སངས་རྒྱས་རན་ཡོད་རེད་ཟེར། ཁྱོད་རང་ད་སངས་རྒྱས་ཡས་ཀྱི་དུས་ཚོད་དེ་སླེབས་འགྲོ་གི་རེད། ད་སངས་རྒྱས་པའི་དུས་ཚོད་དེ་ལ་ས་ཆ་གང་བྱུང་མང་བྱུང་གིས་བཀྱག་ཐུབ་ཀྱི་ཡོད་མ་རེད་ཟེར། ད་ཁྱོད་རང་དེ་ནས་ཕར་ཏོག་ཙམ་ཕྱིན་པ་ཡིན་ན་རྡོ་རྗེ་གདན་ཟེར་ཡས་ཀྱི་ད་ས་ཆ་དཔེ་མི་སྲིད་བསྐལ་བཟང་གི་སངས་རྒྱས་སྟོང་རྩ་དེ་འདྲ་སངས་རྒྱས་ས་ཅིག་ཡོད་རེད། ད་དེ་རུ་ཕྱིན་པ་ཡིན་ན་ད་ཁྱོད་རང་ཅིག་གི་གེགས་དགོས་ཡོད་མ་རེད་ཟེར། དེ་རུ་འགྲོ་དགོས་རེད་ཟེར་ལུང་བསྟན་གནང་འདུག་བ། ལུང་བསྟན་གནང་ཡོང་དུས་སྐབས་སུ་དེ་ནས་སངས་རྒྱས་དེ་རི་དེ་སྒང་ནས་མར་བཞེངས། དེ་ནས་ཡང་དེ་ནས་ཚུར་རྡོ་རྗེ་གདན་ཕྱོགས་ཕེབས་ཡོང་དུས་སྐབས་སུ་དེ་ནས་ལམ་ཁ་ལ་སྤུ་གུ་རྩྭ་ཀུ་ཤ་བཙོང་བསྡད་མཁན་ཞིག་ཐུག་རེད། སྤུ་གུ་ལ་རྩྭ་ཀུ་ཤ་བཙོང་བསྡད་མཁན་དེ་ལ་རྩྭ་ཀུ་ཤ་ཆག་པ་ཅིག་སྤྲད་ཀྱི་ཡིན་པས་ཟེར་སངས་རྒྱས་ཀྱིས་བཀའ་འདྲི་གནང་འདུག་བ། དེ་སྤུ་གུ་དེ་ཡིན་དང་ཡིན་ཟེར། དེ་ནས་རྩྭ་ཀུ་ཤ་ཆག་པ་ཅིག་སངས་རྒྱས་ལ་ཕུལ་འདུག་བ། དེ་སྤུ་གུ་དེ་མིང་ལ་ག་རེ་ཟེར་ན་ཁྱེའུ་བཀྲ་ཤིས་ཟེར། རྩྭ་བཙོང་བཀྲ་ཤིས་ཟེར་གྱི་འདུག་ད་ལེགས་སྦྱར་སྐད་ལ་མངྒ་ལམ་ཟེར་གྱི་རེད། མངྒ་ལམ། རྩྭ་བཙོང་བཀྲ་ཤིས་ཟེར། དེ་རྩྭ་བཙོང་བཀྲ་ཤིས་ཕུལ་བཞག་རྒྱུ་རྩྭ་ཀུ་ཤ་ཆག་པ་ཅིག་དེ་བསྣམས་ནས་ཕེབས་བྱས། དེ་ནས་རྡོ་རྗེ་གདན་ལ་ཕེབས། དེ་རྡོ་རྗེ་གདན་བྱང་ཆུབ་ལྗོན་ཤིང་གི་འགྲམ་དུ་ཕེབས་པ་རེད། བྱང་ཆུབ་ལྗོན་ཤིང་གི་འགྲམ་དུ་དེ་ནས་ད་རྩྭ་བཙོང་བཀྲ་ཤིས་ཕུལ་ཆོག་གི་རྩྭ་ཀུ་ཤ་དེ་མར་བཏིང་། དེ་ནས་སངས་རྒྱས་ཁོང་རང་གིས་དམ་བཅའ་འདྲ་བོ་ག་རེ་གནང་རེད་ཟེར་ན། སྟན་འདིར་བདག་གི་ལུས་འདི་སྐམ་ཡང་རུང་། པགས་པ་རུས་པའི་ཚོགས་རྣམས་ཞིག་ཀྱང་རུང་། བསྐལ་མང་སྙེད་ཀྱི་བྱང་ཆུབ་མ་ཐོབ་བར། སྟན་འདི་ལས་ནི་ལུས་བསྐྱོད་མི་བྱའོ་ཟེར་བ། ད་སངས་རྒྱས་མ་ཐོབ་པའི་བར་དུ་ང་སྟན་འདི་སྒང་ནས་དེ་ཕར་ཁ་བྲལ་གྱི་མེད་ཟེར། དེ་འདྲའི་བྱས་ནས་སངས་རྒྱས་དམ་བཅའ་བྱས་ནས་ད་རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་བྱང་ཆུབ་ལྗོན་ཤིང་གི་འགྲམ་དུ་ད་དེ་འདྲའི་བྱས་ནས་སྒོམ་བརྒྱབ་ནས་བཞུགས་པ་རེད། དེ་ཡིན་དུས་སྐབས་སུ་ད་འདི་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། མཛད་པ་12ཀྱི་ནང་ནས་དེ་ནས་བརྒྱད་པ་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་དེ་ཆགས་བསྡད་རེད། དེ་ནས་མཛད་པ་12ཀྱི་ནང་གི་དགུ་པ་དེ་དེ་ནས་ད་བདུད་བཏུལ་བའི་མཛད་པ་ཟེར་དེ་རེད། ད་བདུད་བཏུལ་ཟེར་གྱི་འདུག་ད་བདུད་བཏུལ་བའི་མཛད་པ་ཟེར་དེ་ད་དེ་ནས་ད་གནས་འདྲ་བོ་བསམ་བློ་བཏང་བ་ཡིན་ན་རྡོ་རྗེ་གདན་རང་རེད། དེ་ནས་དུས་ཚོད་འདྲ་བོ་བསམ་བློ་བཏང་བ་ཡིན་ན་ད་ལོ་རྒྱུས་མང་པོ་ཅིག་གི་ནང་ནས་ང་རང་ཚོ་ལོ་རྒྱུས་མང་ཆེ་བ་ཞིག་ནང་ནས་སངས་རྒྱས་བཅོམ་ལྡན་འདས་དེ་ནས་རྡོ་རྗེ་གདན་དུ་ཕེབས་དུས་དེ་ཚེས་པ་15འི་ཉིན་མོ་རང་ལ་ཕེབས་པའི་བཟོ་འདྲ་བོ་གསུངས་ཡོད་རེད། ཚེས་པ་15འི་ཉིན་མོ་རང་ལ་རྡོ་རྗེ་གདན་དུ་ཕེབས། དེ་ནས་དེ་རུ་མཉམ་པར་བཞག་སྲོད་ཀྱི་ཆ་ལ་བདུད་བཏུལ། དེ་ནས་སང་ཉིན་ཞོགས་པ་དེ་དེ་ནས་སངས་རྒྱས་པའི་བཟོ་འདྲ་བོ་དེ་འདྲའི་གསུངས་ཡོད་རེད། ཡང་ལོ་རྒྱུས་མང་པོ་ཅིག་ནང་ན་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་དུ་ཕེབས་ནས་དེ་ནས་ད་ཉི་མ་ཁ་ཤས་འདྲ་བོ་དེ་འདྲ་བྱང་ཆུབ་ལྗོན་ཤིང་རང་དུ་སྒོམ་བརྒྱབ་ནས་བཞུགས། དེའི་གཞུག་ལ་དེ་ནས་གཞི་ནས་དེ་ནས་ད་ཚེས་པ་15ཟེར་དགོས་མ་རེད་པས། འོ་ད་དེ་འདྲས་ལ་སངས་རྒྱས་པའི་བཟོ་འདྲ་བོ་ཅིག་འོ་དེ་འདྲས་གསུང་གི་འདུག་གང་ལྟར་ད་སངས་རྒྱས་པའི་ཉིན་མོ་དེ་དེ་ནས་ལོ་རྒྱུས་མང་ཆེ་བ་ད་ཟེར་དགོས་མ་རེད་པས། ལོ་རྒྱུས་མང་ཆེ་བ་ཞལ་གཅིག་མཐུན་དུ་ག་རེ་གསུང་གི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ད་ས་ག་ཟླ་བའི་ཚེས་པ་15དེ་ཡི་མཚན་མོ་དེ་ལ་བདུད་བཏུལ། དེའི་སང་ཉིན་ཞོགས་པ་དེ་ནས་ད་ཞོགས་པ་ཐོ་རངས་ཀྱི་ཆ་དེ་ལ་ད་སངས་རྒྱས་པ་རེད། ད་ལོ་རྒྱུས་མང་ཆེ་བ་ད་གཅིག་མཐུན་དེ་འདྲས་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་དེ་ནས་ད་རྡོ་རྗེ་གདན་དུ་ཕེབས་དུས་དེ་ཚེས་པ་15རང་ལ་ཡིན་དང་དེའི་སྔོན་ལ་ཕེབས་པ་ཡིན་ཏེ། དེ་ནས་ད་ལོ་རྒྱུས་དེ་ཚོ་ཏོག་ཙམ་གསུང་སྟངས་མི་འདྲ་བ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཕེབས་བྱས་དེ་དུས་རྡོ་རྗེ་གདན་བྱང་ཆུབ་ལྗོན་ཤིང་གི་པི་པལ་སྡོང་པོ་ཡོད་རེད་བ། པི་པལ་སྡོང་པོ་ད་དེའི་མདུན་དུ་བཞུགས་ཡོང་དུས་སྐབས་སུ་ད་སྒོམ་ལ་མཉམ་པར་བཞག་ནས་བཞུགས་ཡོང་། ཏིང་ངེ་འཛིན་ལ་བཞུགས་ཡོང་དུས་སྐབས་སུ་ད་མཚན་མོ་ག་རེ་ཟེར་ན་ད། བདུད་སྡིག་ཅན་གྱིས་བར་ཆད་བྱས་རེད་ཟེར་རེད། བདུད་སྡིག་ཅན་ཟེར་དོ་ད་བདུད་ཟེར། ད་བདུད་ཟེར་དེ་གཙོ་བོ་ཆོས་བྱེད་པ་ལ་བར་ཆད་བྱེད་མཁན་དེ་ལ་བདུད་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་བདུད་སྡིག་ཅན་ཟེར། ད་བདུད་སྡིག་ཅན་དེ་ང་རང་ཚོ་གི་ཅིག་དྲང་དོན་གྱི་དབང་དུ་བཤད་སྟངས་འདྲ་བོ་བྱས་ན་ལྷ་ཡི་རིགས་ཅིག་རེད་བ། འདོད་ལྷ་རིགས་དྲུག་གི་ནང་ནས་ད་ཡ་མཐོ་ཤོས་དེ་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་དེ་ལ་ད་དེ་ནས་བདུད་དགའ་རབ་དབང་ཕྱུག་ཟེར་གྱི་རེད་བ། འོ་ད་ཁོ་ཆགས་བསྡད་ཀྱི་རེད། ད་བར་ཆད་བྱེད་མཁན་དེ་ད་ཁོ་ཆོས་བྱེད་མཁན་ཆོས་ཡག་པོ་བྱེད་མཁན་ལ་བར་ཆད་དཔེ་མི་སྲིད་བྱེད་ཀྱི་ཡོད་རེད་བ། སངས་རྒྱས་ད་ས་ག་ཟླ་བའི་ཚེས་པ་15འི་གི་མཚན་མོ་ད། བྱང་ཆུབ་ལྗོན་ཤིང་འགྲམ་དུ་དེ་ནས་ད་ཏིང་ངེ་འཛིན་ད་སྒོམ་བརྒྱབ་ནས་བཞུགས་དུས་སྐབས་སུ། དེ་ནས་བདུད་སྡིག་ཅན་དེ་རྔོན་པ་ཞིག་ཏུ་བརྫུས་ནས་སླེབས་པ་རེད་ཟེར། ད་སྤྱིར་བཏང་དེང་སང་ཤིང་ནགས་འདྲ་བོ་རྐྱང་རྐྱང་ཡོད་དེ་ཟེར་བ། དེ་ཡིན་དུས་ཀ་རི་དྭགས་བསད་མཁན་འདྲ་བོ་བྱིའུ་བསད་མཁན་འདྲ་བོ་དེ་འདྲ་རྔོན་པ་ཡོད་ཀྱི་རེད་བ། འོ་དེ་རྔོན་པ་ཅིག་ལ་སྤྲུལ་ནས་སླེབས་པ་རེད་ཟེར། རྔོན་པ་ཅིག་གི་ཆ་བྱད་བྱས་ནས་སླེབས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ག་རེ་ཞུས་རེད་ཟེར་ན། དེ་ནས་གསེར་གྱི་གྲོང་ཁྱེར་ནས་ལྷས་བྱིན་གྱིས་འཕྲོག་སོང་ཟེར་བ། བཅོམ་ལྡན་འདས་ཁོང་རང་ཡབ་རྒྱལ་པོ་དང་ཡུམ་དེ་ཚོ་ཡིན་ན་ཡང་དེ་ནས་ད་ལྷས་བྱིན་གྱིས་བཀྲོངས་པ་རེད། དེ་ག་ནང་བཞིན་སངས་རྒྱས་ཁྱེད་རང་གི་བཙུན་མོ་དེ་ནས་ཡ་ཤོ་དྷ་ར་ཟེར་དགོས་རེད། གྲགས་འཛིན་མ་ཡིན་ན་ལྷས་བྱིན་གྱིས་བདག་པོ་བརྒྱབ་ཡོད་རེད། ཁྱེད་འདི་ན་ཤིང་ནགས་སང་ལ་ག་རེ་བྱེད་བསྡད་ཀྱི་ཡོད་ཟེར། དེ་ནས་རྔོན་པ་གི་ཆ་བྱད་སྤྲུལ་ནས་དེ་འདྲས་ཞུས་འདུག་བ་སངས་རྒྱས་ལ། དེ་སངས་རྒྱས་ཀྱིས་ག་རེ་གསུངས་ཟེར་ན། འོ་ད་ཁོ་རང་ཚོ་ག་རེ་བྱེད་ན་བྱེད། ང་སངས་རྒྱས་ཆེད་དུ་འདི་ན་བསྡད་ཡོད་གསུངས་རེད་བ། ང་སངས་རྒྱས་ཆེད་དུ་བསྡད་ཡོད་ཟེར་དུས་སྐབས་སུ་དེ་བདུད་སྡིག་ཅན་གྱིས། ཧ་ཧ། ཁྱོད་སངས་རྒྱས་ཆེད་དུ་འདིར་བསྡད་ཡོད་ཨེ་ཟེར། སངས་རྒྱས་ཟེར་དེ་དེ་འདྲའི་ལས་སླ་པོ་ཅིག་རེད་པས་ཟེར། སངས་རྒྱས་ཡས་ཟེར་ན་བསྐལ་པ་གྲངས་མེད་མང་པོ་ལ་ཚོགས་བསགས་པའི་འབྲས་བུ་ཅིག་ལ་ཆགས་བསྡད་ཡོད་རེད་མ་གཏོགས། ཁྱོད་ནང་བཞིན་རྒྱལ་པོ་གི་བུ། རྒྱལ་པོ་གི་སྲས་ཕ་རྒྱལ་ཁང་ནང་ལ་སྐྱིད་པོ་ཉམས་བཏང་བསྡད་མཁན་ཅིག་སངས་རྒྱས་ཡས་དེ་འདྲས་ད་ཁྱོད་རང་དེ་འདྲས་ཧམ་པ་ཆེ་དྲགས་མ་རེད་པས་དེ་འདྲས་ལབ་འདུག་དེ་འདྲས་ལབ་ཡོང་དུས་སྐབས་སུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་ན། འོ། དེ་དུས་སྡིག་ཅན་ཁྱོད་ཀྱིས་གཏན་པ་མེད་པའི་མཆོད་སྦྱིན་ཚར་གཅིག་རང་གཅིག་མ་གཏོགས་བྱས་ཡོད་མ་རེད། དེ་བྱས་པ་ལ་བརྟེན་ནས་ཁྱོད་འདོད་ཁམས་ཀྱི་དཔེ་མི་སྲིད་ཁམས་གསུམ་གྱི་ནང་འདོད་ཁམས་ཀྱི་རྒྱལ་པོ་བྱེད་ཐུབ་པ་རེད་བ་ཟེར། འདོད་ཁམས་ཀྱི་རྒྱལ་པོའི་ལུས་བླངས་པ་རེད་བ་ཟེར། ད་འདོད་ཁམས་ཀྱི་ནང་མཐོ་ཤོས་དེ་གཞན་འཕྲུལ་དབང་བྱེད་རེད་བ། གཞན་འཕྲུལ་དབང་བྱེད་ཀྱི་རྒྱལ་པོ་དུས་ག་རེ་དབང་བྱེད་རེད་བ། དེ་ཡིན་དུས་སྐབས་སུ་ད་འདོད་ཁམས་ཚང་མ་ཁོ་ཡོག་འདྲ་བོ་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་སྐབས་སུ་ཁྱོད་གཏན་པ་མེད་པའི་མཆོད་སྦྱིན་ཚར་གཅིག་བྱས་པ་ལ་བརྟེན་ནས་འདོད་ཁམས་ཀྱི་བདག་པོ་བྱེད་ཐུབ་ཀྱི་ཡོད་ན། དེ་ནི་ང་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ནས་དེ་ནི་སངས་རྒྱས་མི་ཐུབ་ཡས་དེ་འདྲ་ག་འདྲ་རེད་ཟེར། ང་བསྐལ་པ་གྲངས་མེད་གསུམ་ནས་དེ་ནས་ཚོགས་བསགས་ཡོང་དུས་སྐབས་སུ་སངས་རྒྱས་དང་རྒྱས་གསུངས་འདུག་བ། དེ་གསུངས་ཡོང་དུས་སྐབས་དེ་དུས་དགའ་རབ་དབང་ཕྱུག་གིས་ག་རེ་ལབ་རེད་ཟེར་ན། འོ་ངས་གཏན་པ་མེད་པའི་མཆོད་སྦྱིན་ཚར་གཅིག་བྱས་པའི་དཔང་པོ་དེ་ཁྱོད་རང་འདུག་ཨ། ཁྱོད་རང་གི་ཁ་ནས་ལབ་སོང་ཨ། ཡིན་ན་ཁྱོད་བསྐལ་པ་གྲངས་མེད་གསུམ་ཚོགས་བསགས་དཔང་པོ་སུ་ཡོད། དེ་ནས་བཅོམ་ལྡན་འདས་ཀྱིས་དེ་ནས་ཕྱག་གཅིག་གིས་དེ་ནས་སོར་མོ་དེ་དེ་ནས་ས་ཆ་དེ་མར་གནོན་ནས། འོ་ང་ཡི་དཔང་པོ་དེ་ས་ཆ་དེ་བྱེད་ཀྱི་རེད་ད། ས་ཆ་ཟེར་དེ་ཉེ་རིང་ཆགས་སྡང་ཕྱོགས་རིས་ཆགས་སྡང་རྩ་བ་ཉིད་ནས་ཡོད་མ་རེད། མི་སུ་ལ་ཡིན་ན་འདྲ་མཉམ་བྱེད་ཀྱི་རེད། མི་བཟང་པོ་ཅིག་ཡོད་ན་ཡང་ས་ཆ་དེ་བཀྱག་ཐུབ་ཀྱི་རེད། མི་སྡུག་ཅག་ཅིག་ཡོད་ན་ས་ཆ་དེ་བཀྱག་ཐུབ་ཀྱི་རེད། མི་བཟང་པོ་ཅིག་ཡོད་ན་ས་ཆ་དེའི་སྒང་ལ་ཤོང་གི་རེད། མི་སྡུག་ཅག་ཅིག་ཡོད་ན་ས་ཆ་དེའི་སྒང་ལ་ཤོང་གི་རེད། ས་ཆ་དེ་གི་ཉེ་རིང་ཆགས་སྡང་རྩ་ནས་བྱེད་ཀྱི་མ་རེད། ང་ཡི་དཔང་པོ་ས་ཆ་དེ་ཡིན་གསུངས་རེད། ས་དེ་མར་གནོན་འདུག་ཨ། ས་དེ་མར་གནོན་ཡོང་དུས་སྐབས་སུ་དེ་ནས་ས་ཡི་ལྷ་མོ་བརྟན་མ། ས་ཡི་ལྷ་མོ་བརྟན་མ་དེ་ནས་ས་ཡི་ནང་ནས་ཡར་དོན་སླེབས་ནས་སྐུ་ནས་ས་ཡི་ནང་ནས་ཡར་ཕྱི་ལོགས་ལ་དོན་བྱས་ནས་དེ་ནས་ཕྱག་ན་དེ་ནས་ཐལ་བ་འདྲ་བོ་དེ་འདྲའི་སྤར་མོ་གང་ཁྱེར་ནས་ཡར་དོན་འདུག་ཨ། ཐལ་བ་འདྲ་བོ་སྤར་མོ་གང་ཡར་དོན་ནས་ཁྱེར་ནས་དེ་ནས་ག་རེ་ཞུས་རེད་ཟེར་ན། འོ་ང་ཡི་དེ་ནས་ཅིག་འཇིག་རྟེན་ཁམས་ཀྱི་ས་ཆ་གི་རྡུལ་འདི་འདྲ་བོ་རྡུལ་ཕྲ་རགས་རྡུལ་ཆུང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 ་རེ་རེ་གྲངས་ཀ་བརྒྱབ་ནས་ཡང་དེ་ནས་འཇིག་རྟེན་ཁམས་ཀྱི་དེ་ནས་ས་ཆ་ཆ་ཚང་གི་རྡུལ་ཆུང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 ་རེ་རེ་ནས་གྲངས་ཀ་བརྒྱབ་ན་ཡང་ང་ཡིས་རྒྱག་ཐུབ་ཀྱི་ཡོད་ཟེར། ཡིན་ན་ཡང་དེ་ནས་བྱང་ཆུབ་སེམས་དཔའ་འདི་ཡིས་དེ་ནས་བསྐལ་པ་གྲངས་མེད་མང་པོ་ལ་ཚོགས་བསོད་ནམས་བསགས་པ་དབུ་དང་ཡན་ལག་སྦྱིན་པ་ལ་བཏང་བ་སོགས་དེ་ཚོ་གྲངས་ཀ་རྒྱག་ཟེར་ན་དེ་ནས་ང་ཡིས་རྩ་ནས་གྲངས་ཀ་རྒྱག་ཐུབ་ཀྱི་མེད་ཟེར་བ། ད་ས་ཡི་ལྷ་མོ་བརྟན་མས་དེ་འདྲས་ཞུས་པ་རེད། ས་ཡི་ལྷ་མོ་བརྟན་མས་དེ་འདྲས་ཞུས་ཡོང་འདུག་པ། ད་བདུད་སྡིག་ཅན་ངོ་ཚ། ཁོ་རང་བྲོས་ཕྱིན་འདུག་ཁ་སྐྱེངས་ངོ་ཚ་ནས་བྲོས་ཕྱིན། དེ་ནས་བདུད་ཀྱི་དམག་དེ་ཚོ་ཁྲིད་སླེབས་འདུག་དམག་དེ་ཁྲིད་སླེབས་དུས་ད་བདུད་ཀྱི་དམག་ཟེར་དེ་རྦད་ཁོ་རང་གྲངས་ཀ་མང་ང་ལ་ཞེད་སྣང་ཚ་བ་ལ་ཅིག་དེ་ནས་མཚོན་ཆ་གི་རིགས་འདྲ་མི་འདྲ་མང་ང་ཅིག་ད་རྦད་ཁོ་རང་བསམ་ཡུལ་ལས་འདས་པ་དེ་འདྲ་ད་ཅིག་ཞུ་ཅིག་བྱས་ན་སངས་རྒྱས་བཅོམ་ལྡན་འདས་ལ་མཚོན་ཆ་ཞེ་པོ་ཅིག་གཞུས་འདུག་མདའ་དང་མདུང་དང་གྲི་དང་ད་དེ་ནས་རྦད་ཁོ་རང་མཚོན་ཆ་གི་རིགས་འདྲ་མི་འདྲ་གཞུས། དེ་ནས་ད་ནམ་མཁའ་ནས་སྐད་ཀྱིས་རྦད་ཁོ་རང་སོད་སོད་དང་རྒྱོབ་རྒྱོབ་ལ་སོགས་པ་ད་དེ་འདྲས་ཞེ་པོ་ཅིག་སངས་རྒྱས་ལ་དེ་ནས་ད་གཞུས་འདུག་མཚོན་མདའ་དང་གྲི་དང་མདུང་ལ་སོགས་ཞེ་པོ་ཅིག་སངས་རྒྱས་ལ་འཕངས་རེད་དེ། ཡིན་ན་ཡང་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ད་ཐུགས་བྱམས་པ་ཆེན་པོའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཡོང་དུས་སྐབས་སུ། དེ་ནས་ཁོང་རང་བདུད་སྡིག་ཅན་གྱི་མཚོན་ཆ་ག་ཚོད་འདྲ་བོ་ཅིག་འཕངས་པ་ཡིན་ན་ཡང་ཚང་མ་མེ་ཏོག་ཆགས་བྱས་རེད་བ། མེ་ཏོག་ཆགས་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་མེ་ཏོག་གི་ཆར་པ་རྐྱང་རྐྱང་བབས་ཡས་རེད་མ་གཏོགས་མཚོན་ཆ་ཟེར་དེ་རྩ་བ་ཉིད་ནས་སངས་རྒྱས་ཀྱི་འགྲམ་ན་སླེབས་མི་འདུག་བ། སངས་རྒྱས་ཀྱི་སྐུ་ལ་རྩ་བ་ཉིད་ནས་གནོད་ཡོད་མ་རེད། མེ་ཏོག་རྐྱང་རྐྱང་ཆར་པ་བབས་རེད། བདུད་ཀྱི་མཚོན་ཆ་ཚང་མ་མེ་ཏོག་ཆགས་ནས། འོ་དེ་འདྲའི་ཆགས་ནས་ད་དེ་འདྲ་ཅིག་ཆགས། དེ་ནས་ད་བདུད་སྡིག་ཅན་རྩ་བ་ཉིད་ནས་བྱས་མ་རེད། ཁོ་རང་གི་དམག་ག་ཚོད་འདྲ་བོ་ཅིག་ཁྲིད་མ་ག་ཚོད་འདྲ་བོ་ཁྲིད་མཚོན་ཆ་ག་ཚོད་མ་ག་ཚོད་ཅིག་འཕངས་པ་ཡིན་ན་སངས་རྒྱས་ལ་ཅི་གང་ཅིག་གནོད་ཡོད་མ་རེད། གནོད་མེད་དུས་ཙམ་པ་ད་བདུད་སྡིག་ཅན་ད་རེད་ས་མ་རེད་དྲན། ད་ཡང་ཁོ་ངོ་ཚ་ནས་ད་མགོ་སྐོར་ཅིག་བཏང་དགོས་དྲན་ནས་དེ་ནས་ཡང་བདུད་ཀྱི་བུ་མོ་མཛེས་མ་བདུན་ཁྲིད་སླེབས་རེད་ཟེར་གི་འདུག་དེ་ཡིན་དུས་སྐབས་སུ་ད་ལོ་རྒྱུས་ཁ་ཤས་ནང་ནས་བདུད་ཀྱི་བུ་མོ་མཛེས་མ་བདུན་ཡང་ཟེར་གི་འདུག་ཁ་ཤས་ནང་བདུད་ཀྱི་བུ་མོ་མཛེས་མ་གསུམ་ཡང་ཟེར་གི་འདུག་ད་བདུད་ཀྱི་བུ་མོ་དེ་ཚོ་གི་ཞབས་བྲོ་འཁྲབ་ས་ལ་ཞབས་བྲོ་འཁྲབ། གཞས་བཏང་ས་ལ་གཞས་བཏང་། ད་དེ་ནས་རྦད་དེ་ཁོ་རང་རྣམ་འགྱུར་འདྲ་མི་འདྲ་སྟོན། ཁ་ཤས་ཀྱིས་དུག་ལོག་ཕུད་ཡས་ལ་སོགས་པ་དང་། ཁ་ཤས་སྟོད་ཐུང་གཅིག་པུ་ཕུད་ཡས་ལ་སོགས་པ་དང་། ཁ་ཤས་སྨད་གཡོགས་གཅིག་པུ་ཕུད་ཡས་ལ་སོགས་པ་དང་། ད་ཅིག་གཞས་འདྲ་མི་འདྲ་འདྲ། ཁ་ཤས་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་ལག་པ་ནས་བཟུང་ཡས་འདྲ་བོ་དང་། ཁ་ཤས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་འགྲམ་པ་ནས་འཐེན་ཡས་འདྲ་བོ་དང་། ད་ཅིག་འདྲ་མི་འདྲ་ཅིག་ཆགས་པ་གི་རྣམ་འགྱུར་འདྲ་མི་འདྲ་བཏང་ནས་ད་འདོད་ཆགས་ཀྱི་གླུ་དགོས་དྲན་འདུག་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཅིག་གང་ཅིག་ཆགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བ་སྤུ་ཙམ་ཅིག་འགུལ་མི་འདུག་བ་སྤུ་འགུལ་ཙམ་ཅིག་བྱས་མེད་དུས་སྐབས་སུ་དེ་ནས་དེའི་རྗེས་ལ་མི་སངས་རྒྱས་ཀྱི་རྫུ་འཕྲུལ་སྐྱེས་ནས་བདུད་ཀྱི་བུ་མོ་མཛེས་མ་དང་ཆ་ཚང་མ་བུད་མེད་རྨོར་ཏོ་དཔེ་མི་སྲིད་ཞེད་སྣང་ཚ་བོ། དེ་འདྲའི་རྐྱང་རྐྱང་བྱིན་གྱིས་བརླབས་ཡོང་དུས་སྐབས་སུ་དེ་ནས་ཁོང་རང་གིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བཤགས་པ་ཕུལ་བཟོད་གསོལ་ཞུས་ཡོང་དུས་སྐབས་སུ་དེ་ནས་ཡང་སངས་རྒྱས་ཀྱི་བྱིན་རླབས་ཀྱིས་དེ་སྔོན་མ་ནང་བཞིན་ཆགས་པ་རེད་ཟེར་རེད། དེ་ཡིན་དུས་སྐབས་སུ། བདུད་སྡིག་ཅན་གྱིས་ཐབས་ཤེས་འདྲ་མི་འདྲ་གྱིས་སངས་རྒྱས་བཅོམ་ལྡན་འདས་ལ་མགོ་སྐོར་བཏང་ཡ་བྱས་རེད། སངས་རྒྱས་དུ་མི་འཇུག་ཡས་ཀྱི་ཐབས་ཤེས་མང་པོ་བཏང་རེད། དེ་ཡིན་རྩ་བ་ཉིད་ནས་གླགས་ཁེལ་ཡོད་མ་རེད་བ་ཡ། བདུད་སྡིག་ཅན་ཉིད་ཀྱིས་རྩ་བ་ཉིད་ནས་གླགས་མ་ཁེལ་ནས་སངས་རྒྱས་པ་རེད་བ་ཡ། ང་རང་ཚོ་སངས་མ་རྒྱས་ཡས་དེ་རྒྱུ་མཚན་གཙོ་བོ་དེ་བདུད་སྡིག་ཅན་གྱིས་ད་མགོ་སྐོར་འོག་ལ་ཚུད་ནས་དེ་འདྲ་སངས་རྒྱས་ཀྱི་ཡོད་མ་རེད་བ་ཡ། འོ་དེ་རེད། བདུད་སྡིག་ཅན་ཟེར་དེ་ད་ཕྱི་ལྟར་དུ་བྱས་པ་ཡིན་ན་ད་འདོད་ཁམས་ཀྱི་འདོད་པའི་ཁམས་ཀྱི་བདག་པོ་དགའ་རབ་དབང་ཕྱུག་ཟེར་དེ་རེད་དོ། ད་ནང་ལྟར་དུ་བྱས་པ་ན་བདུད་ཟེར་དེ་བདུད་དགའ་རབ་དབང་ཕྱུག་ཟེར་དེ་སོ་སོ་གི་རྒྱུད་ལ་ཡོད་པའི་དེ་ནས་ད་སེམས་ཀྱི་ནང་ལ་ཡོད་པའི་དེ་ནས་ད་འདོད་ཆགས་དང་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ད་ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་ཆགས་བསྡད་ཡོད་རེད་བ། བདུད་སྡིག་ཅན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་བར་ཆད་འདྲ་བོ་དེ་རྣམ་པ་གསུམ་གྱི་ཐོག་ནས་སངས་རྒྱས་ལ་བར་ཆད་བྱས་སོང་ང་། དེ་ཡིན་དུས་ཙམ་པ་ལ་རྣམ་པ་གསུམ་དེ་ནང་ལ་འཆར་བ་ན་སོ་སོ་རྒྱུད་ཀྱི་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ཟེར་དུག་གསུམ་དེ་ཆགས་བསྡད་ཡོད་རེད། དཔེར་ན་དང་པོ་བདུད་སྡིག་ཅན་མངོན་པ་ལ་འཛུལ་བྱས་དེ་ནས་ཕ་གི་ནས་ཁྱེད་རང་འདི་འདྲ་ཆགས་སོང་ད་ཟེར། ལྷས་བྱིན་གྱིས་ཁྱེད་རང་གི་སྐྱེ་དམན་ཉར་སོང་ད་ཟེར། ཁྱེད་རང་གི་ཨ་ཕ་བསད་སོང་ད་ཟེར། རེད་བ། དེ་ནས་རྒྱལ་སྲིད་ཚང་མ་ཁོ་ཡིས་འཕྲོག་སོང་ད་ལབ་ཡ་དེ་ག་རེ། ད་དུག་གསུམ་གྱི་ནང་ནས་ གཏི་མུག་དེའི་མཚོན་བྱེད་རེད། གཏི་མུག་ཟེར་དེ་ག་རེ་རེད། མི་ཤེས་པ་ལ་ད་ཟེར་གྱི་ཡོད་རེད་བ། གཏི་མུག་དེ་ལ་བརྟེན་ནས་དེ་ནི་ག་རེ་སྐྱེ་གི་ཡོད་རེད་ཟེར་ན། འདོད་ཆགས་དང་ཞེ་སྡང་གཉིས་ཡོང་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་ཁྱོད་རང་གནས་ཚུལ་རྫུན་མ་བཤད་དེ་དེ་འདྲ་དེ་འདྲ་ད་ཆགས་སོང་ད་ལབ་ཡ་དེ་ད་ག་རེ་མཚོན་གྱི་ཡོད་རེད་ཟེར་ན། མདོར་ན་མི་ཤེས་པ་གཏི་མུག་དེ་མཚོན་གྱི་ཡོད་རེད་ཟེར་གྱི་རེད། ལ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ཕ་བསད་སོང་ད། རྒྱལ་སྲིད་འཕྲོག་སོང་ད་ལབ་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་རྒྱུད་ལ་ཞེ་སྡང་ཅིག་སྐྱེ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ཁྱོད་རང་གི་བཙུན་མོ་དེ་ལྷས་བྱིན་གྱིས་འཕྲོག་སོང་ད་ལབ་དུས་ཙམ་པ་ལ་ག་རེ་སྐྱེ་ཡ་ཐབས་ཤེས་བྱེད་ཀྱི་ཡོད་ཟེར། འདོད་ཆགས་སྐྱེ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་ཞེ་སྡང་ཡང་དེ་ལ་བརྟེན་ནས་སྐྱེ་གི་རེད་བ། དཔེར་ན་རྒྱལ་སྲིད་འཕྲོག་སོང་ལབ་ན་འདོད་ཆགས་ཡང་སྐྱེ་གི་རེད་བ། རྒྱལ་སྲིད་ལ་འདོད་ཆགས་ཡང་སྐྱེ་གི་རེད། རྒྱལ་སྲིད་འཕྲོག་མཁན་དེ་ལ་ཞེ་སྡང་ཡང་སྐྱེ་གི་རེད་བ། དེ་ཡིན་དུས་སྐབས་སུ་འདོད་ཆགས་དང་ཞེ་སྡང་སྐྱེ་ཡ་ཐབས་ཤེས་བྱེད་ཀྱི་རེད། དེའི་རྗེས་ལ་བདུད་སྡིག་ཅན་གྱིས་དམག་ཁྲིད་ལབ་ན་སངས་རྒྱས་བཅོམ་ལྡན་འདས་ལ་མཚོན་ཆ་གི་ཆར་པ་ཕབ་ཡོད་རེད་བ། ད་དེ་ཚོ་སོ་སོ་ནང་ལ་སྦྱར་བ་ཡིན་ན་སོ་སོ་གི་རྒྱུད་ཀྱི་ཞེ་སྡང་དེ་མཚོན་གྱི་ཡོད་རེད། ད་དེ་ནས་མཐའ་མ་ལ་དེ་ནས་བདུད་སྡིག་ཅན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ད་བུ་མོ་མང་པོ་ཅིག་ཁྲིད་ནས་དེ་ནས་མགོ་སྐོར་བསླུ་བྲིད་བཏང་སོང་། དེ་ག་རེ་རེད། སོ་སོ་ནང་ལ་སྦྱར་བ་ཡིན་ན། སེམས་ལ་སྦྱར་བ་ཡིན་ན་དེ་སོ་སོ་གི་སེམས་ཀྱི་འདོད་ཆགས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་འགྲོ་དུས་སྐབས་སུ་ད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཕར་བཅོམ་དགོས་རེད། མེད་པ་བཟོ་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དུག་གསུམ་དེ་མེད་པ་བཟོས་མ་བཟོས་ན་ད་སངས་རྒྱས་ཀྱི་མེད་རེད་བ། བདུད་ཀྱི་རྣམ་འགྱུར་འདྲ་བོ་དེ་གསུམ་པོ་དེ་ང་མདོར་བསྡུས་ན་ང་རང་ཚོ་ལ་སངས་རྒྱས་ལ་བར་ཆད་བྱེད་མཁན་གྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་སངས་རྒྱས་ལ་བར་ཆད་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་རེད་ཟེར་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་གི་ཁོང་ཚོ་གི་བར་ཆད་དེ་གི་བརླག་མ་དཀའ་བ་བྱས་ནས་བར་ཆད་དེ་ཆ་ཚང་མ་མེད་པ་བཟོས་བཅོམ་ཡོང་དུས་སྐབས་སུ་ད་དུག་གསུམ་ཆ་ཚང་བཅོམ་བྱས་ནས་དེ་ནས་ད་སངས་རྒྱས་དེ་འདོད་ཆགས་ཞེ་སྡང་གཏི་མུག་ལས་རྣམ་པར་རྒྱལ་ཏེ་སངས་རྒྱས་པ། ད་དེ་མཚོན་གྱི་ཡོད་རེད། དེ་འདྲའི་ཅིག་མཚོན་གྱི་ཡོད་རེད་ཟེར་གྱི་རེད། ད་འདི་ང་རང་ཚོ་ཐེག་པ་ཆེན་པོ་དང་སྦྱར་ན་ཏོག་ཙམ་བདེ་བོ་ཅིག་ཡོད་མ་རེད། ཐེག་པ་ཆེན་པོའི་ལོ་རྒྱུས་དང་བྱས་ན་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་ས་བཅུ་པ་ལ་གནས་པ་རེད། བྱང་ཆུབ་སེམས་དཔའ་ས་བཅུ་པ་ལ་གནས་ཡོང་དུས་སྐབས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ད་ཉོན་སྒྲིབ་ཡིན་ཙང་སྤངས་ཚར་བ་རེད་བ་ཡ། ད་འདི་ཉན་ཐོས་ཀྱི་ལུགས་ལ་བྱས་ན་ཏག་ཏག་ཡོད་རེད་གསུང་གི་ཡོད་རེད། ཉན་ཐོས་ཀྱི་ལུགས་ལ་ག་རེ་ཟེར་གྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་དུ་སླེབས་དུས་སྐབས་སུ་སོ་སོ་སྐྱེ་བོ་ཅིག་རེད་བ། རྡོ་རྗེ་གདན་དུ་བྱང་ཆུབ་ལྗོན་ཤིང་དྲུང་དུ་བཞུགས་ནས་དེ་ནས་ད་སྟན་ཐོག་གཅིག་ལ་དེ་ནས་ད་སྦྱོར་ལམ་དང་མཐོང་ལམ་སྒོམ་ལམ་ལ་སོགས་པ་ལམ་བཞི་སྟན་ཐོག་གཅིག་ལ་བགྲོད་ནས་སངས་རྒྱས་པ་ཡིན་དུས་ཙམ་པ་ལ། ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་བཅོམ་སྟངས་དེ་དང་བདུད་ཀྱི་ཆོ་འཕྲུལ་དེ་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་ལ་སྦྱར་ན་ཏག་ཏག་འགྲིག་གི་ཡོད་རེད་གསུང་གི་ཡོད། མདོར་ན་བདུད་ཀྱི་ཆོ་འཕྲུལ་དེ་ད་ཅིག་གོ་མདོར་ན་ཕྱི་ལྟར་དུ་བྱས་པ་ན་བདུད་དགའ་རབ་ཀྱི་དབང་ཕྱུག་གི་གཡུལ་ལ་དམག་ལ་རྒྱལ་བ། ནང་ལྟར་དུ་བྱས་པ་ན་སོ་སོ་གི་རྒྱུད་ཀྱི་ཉོན་མོངས་པའི་དམག་ལ་རྒྱལ་བ། ད་དེ་འདྲ་ཆགས་བསྡད་ཡོད་ས་རེད།